ལྟར་ང་ཚོ་བོད་པ་ག་རེའི་ཐོག་ལ་འཐུས་ཤོར་ཕྱིན་ཡོད་རེད་ཟེར་ལབ་ན། ད་ལྟ་ཡིན་ན་ཡང་ང་ཚོ་ག་འདྲ་ཞིག་གི་ཐོག་ནས་ང་ཚོ་བོད་པ་གྱོང་རག་གི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་དེང་དུས་ཀྱི་ཤེས་ཡོན་འདི་ང་ཚོ་རྦད་དེ་རྗེས་ལུས་རེད། ད་དེ་འདྲ་ཡིན་ཙང་ང་ཚོ་59ལོ་ལ་ཡ་བཙན་བྱོལ་བ་ཆགས་ནས་ད་ལས་རིམ་གལ་ཆེ་ཤོས་དེ་ག་རེ་བརྩིས་པ་རེད་ཟེར་ལབ་ན། ང་ཚོ་སློབ་གྲྭ་བཙུགས་ཡ་དེ་གལ་ཆེ་ཤོས་བརྩིས་པ་རེད། ཤེས་སོང་ང་། Modern School། དེང་དུས་ཀྱི་ད་ཤེས་ཡོན་གྱི་སློབ་གྲྭ་བཙུགས་ཡ་དེ་གལ་ཆེ་ཤོས་ལ་བརྩིས་ནས། 59འི་ཟླ་བ་4པའི་ནང་ལ་རྒྱ་གར་ལ་འབྱོར་སོང་། 60ཐམ་པའི་ཟླ་བ་4པ་5པའི་ནང་ལོགས་ལ་ཡ། སློབ་གྲྭ་དང་པོ་དེ་མ་སུ་རི་ལ་བཙུགས། སྤུ་གུ་50ཐམ་པ་ཡོད་རེད། ད་སྤུ་གུ་ཟེར་ནས་མི་ཕོ་གསར་རོ། དེ་འདྲ་ཞིག་རེད། དེ་འདྲ་ཞིག་50ཐམ་པ་ཞིག་བཙུགས། དེ་ནས་བཟུང་གཅིག་གིས་ད་དུས་ད་ལྟ་བར་དུ་ང་ཚོ་བོད་པའི་གཞིས་ཆགས་ཡོངས་སུ་རྫོགས་པའི་ནང་ལོགས་ལ་ཡ་སློབ་གྲྭ་བཙུགས་ཡ་རེད། དེ་བཞིན་དུ་གཏན་འཇགས་སློབ་གྲྭ་བཙུགས་ཡ་གི་མཚོན་པའི་ད་བོད་མི་བཙན་བྱོལ་བའི་མི་རབས་གསར་པ་དེ་དེ་ཡོངས་རྫོགས་ལ་དེང་དུས་ཀྱི་ཤེས་ཡོན་ཡག་ཉེས་ལ་མ་ལྟོས་པའི་ཡོད་བསྡད་པ་ཅིག་བྱུང་བ་རེད། ཤེས་སོང་ང་། དེང་དུས་ཀྱི་ཤེས་ཡོན་གྱི་ཆ་ནས་བརྩིས་པ་ཡིན་ན། སོ་སོ་རང་ཡུལ་ནང་གི་རྒྱ་ཆེའི་མི་མང་གཞོན་སྐྱེས་ཚོའི་ཤེས་བྱའི་ག་ཚོད་ད་ཤེས་བྱའི་ཕ་གིའི་ཚད་རུ་གནས་ཚད་རུ་དེ་དང་། ང་ཚོ་བཙན་བྱོལ་ཡོད་རིང་བོད་པའི་གནས་ཚད་རུ་བརྩིས་པ་ཡིན་ན། ང་ཚོ་བོད་པ་ཕལ་ཆེར་བཙན་བྱོལ་བ་དེ་དྲག་ག་མེད་ནས་སྐྱོ་བ་ཕལ་ཆེར་ཡོད་མ་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་ང་རང་ཚོས་ཨ་ནི་གནའ་རབས་ཀྱི་བཟང་པོའི་ཤེས་ཡོན་འདི་དང་དེང་དུས་ཀྱི་ཤེས་ཡོན་གཉིས་ཀ་ལོ་ཟུང་དུ་འབྲེལ་ནས་གཉིས་ཆར་ལོ་ཚང་བསྡད་པ་ཅིག་གི་མི་ཞིག་བྱེད་དགོས་འདུག་བ། དེ་བྱུང་ན་སོ་སོའི་མི་ཚེ་དེ་སྐྱིད་པ་ཡོང་གི་རེད། མི་ཚེ་སྐྱེལ་ཡག་དེ་བདེ་སྐྱིད་ལྡན་པ་ཅིག་ཡོང་ཡག་ལ་ཏན་ཏན་ཕན་ཐོགས་ཡོད་རེད། དེང་དུས་ཀྱི་ཤེས་ཡོན་རྐྱང་རྐྱང་ཡིན་བསྡད་པའི་ལུང་པ་ཚོ་ནང་ལོགས་ཅིག་ལྟོས་དང་། དཔེར་ན་ཉི་མ་གཉིས་གསུམ་ཅིག་གོང་ལ་ཡ་ཨ་མི་རི་ཀའི་སློབ་གྲྭ་ཅིག་གི་ནང་ལོགས་ལ་ཡ། སྤུ་གུ་གཅིག་གིས་མེ་མདའ་བརྒྱབ་བྱས། མི་གསུམ་སོ་གྲངས་ཅིག་འདས་གྲོངས་ཕྱིན་སོང་། སྤུ་གུ་ལ་སེམས་འཁྲུག་རྒྱུ་མཚན་ཅི་ཡིན་འདི་ཡིན་ཟེར་གྱི་མེད་པ་བྱས། འཛིན་གྲྭའི་ནང་ལོགས་ལ་ཡ། ད་ལྟ་སྤུ་གུ་ཚོ་མེ་མདའ་བརྒྱབ་བྱས་དེ་འདྲ་བྱུང་དེ་འདྲ་ཡོང་བསྡད་ཀྱི་འདུག་དུས་དུས་ལ་ཡོང་བསྡད་ཀྱི་འདུག་བ། ཡུ་རོབ་ལ་ཡོང་བསྡད་ཀྱི་འདུག་བ། ཨ་མི་རི་ཀ་ལ་ཡོང་བསྡད་ཀྱི་འདུག་བ། ཟེར་བ་དེ་ཚོའི་གྲས་དེ་གང་ལྟར་སྤྱི་ཚོགས་ནང་ལོགས་ལ་མི་སེམས་འཁྲུག་བསྡད་མཁན་ཅིག་མ་སྐྱིད་པ་ཡོད་བསྡད་པ་འབྱོར་ལྡན་ཚོའི་ནང་ལོགས་ལ་སེམས་དཔེ་འཁྲུག་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། ས་དེང་དུས་ཀྱི་ཤེས་ཡོན་འདི་དངོས་པོ་ཡར་རྒྱས་དང་འབྲེལ་བསྡད་པའི་ཤེས་ཡོན་ཡིན་པ་ཡིན་དུས་ཙང་ནས། ཤེས་ཡོན་དེ་ཙམ་ཡོད་པའི་ནང་སེམས་ཀྱི་ཞི་བདེ་ཡོང་མིན་ཐེ་ཚོམ་རེད། ད་དེ་འདྲ་ཡིན་དུས་ཙང་ནས་དེང་དུས་ཀྱི་ཤེས་ཡོན་རྐྱང་རྐྱང་ངང་ནས་ཕྱིན་པ་ཡིན་ན་མཐའ་གཅིག་ཏུ་མི་ཚེ་སྐྱིད་པའི་ཁྱད་པར་ཡོད་མ་རེད། ར། ད་གནའ་རབས་ཀྱི་ཤེས་ཡོན་འདི་ང་ཚོ་སྙིང་པོ་ག་རེ་ཟེར་ལབ་ན། མི་བསམ་པ་བཟང་པོ་བྱེད་དགོས་རེད། མི་ཡ་རབས་བྱེད་དགོས་རེད། ལས་རྒྱུ་འབྲས་བརྩི་སྲུང་བྱེད་དགོས་རེད། གཞན་ཕན་གྱི་བསམ་པ་བསྟེན་དགོས་རེད་ཟེར་ཅིག་བསླབ་བྱ་ཞིག་འདུག་ག་ས་དེ་འདྲའི་གི་བསླབ་བྱ་དེ་དང་འབྲེལ་བའི་ཅིག་ཤེས་ཡོན་གྱི་བག་ཆགས་ཡོད་པ་ཡིན་ན། རང་བཞིན་གྱི་མི་དེ་སེམས་པ་བཟང་། ག་ཚོད་ཀྱི་རང་ཉིད་སེམས་པ་བཟང་ཡོད་པ་དེའི་ཚོད་ཀྱིས་རང་ཉིད་སྐྱིད་པོ་ཡོང་གི་ཡོད་རེད། ཤེས་སོང་ང་། ཤེས་བྱའི་ཡོན་ཏན་ཡོད་པ་ཡིན་ན་ཡང་སེམས་གནག་སེམས་གནོད་སེམས་ཡོད་བསྡད་མཁན་གྱི་མི་ཅིག་ཆགས་པ་ཡིན་ན། སྐྱིད་པ་གང་ཡང་མི་འདུག་བ། རེད་བ། སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་གཙོ་བོ་སེམས་དུལ་ན་སེམས་ཀྱི་བདེ་སྐྱིད་ཡོང་གི་ཡོད་རེད། སེམས་མ་དུལ་ན་སེམས་ཀྱི་བདེ་སྐྱིད་ཡོང་གི་ཡོད་མ་རེད། དེ་ཙང་སེམས་འདུལ་ཡག་གི་ཐབས་ལམ་སྟོན་མཁན་དེ་ང་རང་ཚོ་ལ་གནའ་རབས་ནས་ཡོད་བསྡད་པའི་བཟང་པོའི་ཤེས་ཡོན་འདི་ང་ཚོ་སེམས་ལ་བདེ་སྐྱིད་སྟེར་མཁན་གྱི་ག་ཚོད་རེད། ཕ་གིའི་ཐབས་ཤེས་བྱེད་ཐབས་ཡག་ཤོས་ཤིག་རེད་ཤག་ས་འདི་ངེས་པར་དུ་དགོས། ད་དེང་དུས་ཀྱི་ཤེས་ཡོན་མེད་ན་ཡང་ང་རང་ཚོ་འཛམ་བུ་གླིང་གི་མི་གྲལ་ལ་ཚུད་མ་ཐུབ་ཡག་ཅིག་དང་། འཛམ་བུ་གླིང་གི་དུས་ཚོད་རྗེས་ཟིན་མ་ཐུབ་ཡག་གི་ཉེན་ཁ་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་གནའ་རབས་ཀྱི་ཤེས་ཡོན་དེ་དང་བཟང་པོའི་ཤེས་ཡོན་དེ་དང་དེང་དུས་ཀྱི་ཤེས་ཡོན་གཉིས་པོ་དེ་ཟུང་འབྲེལ་ཡོང་ཐུབ་ཡག་ཅིག་དེ་ཁྱེད་རང་ཚང་མ་ལ་ཤུགས་རྒྱག་དགོས་རེད། ཤེས་སོང་ང་། བྱས་ཙང་ད་ཨེ་ནི་ང་རང་ཚོ་བོད་པའི་ཕྲུ་གུ་ཚོས་དེང་དུས་ཀྱི་ཤེས་ཡོན་དང་འཛིན་གྲྭ་12ཐོན་ནས་དང་འཛིན་གྲྭ་10པ་12ཐོན་ནས་ཨེ་ནི་ཅིག་ཀོ་ལེ་ཇི་ཟེར་དེ་འདྲ་ལ་འགྲོ་ཡ། དེ་ཙམ་ལ་ཡི་ཆ་མ་བཞག་པ་བྱས་བྱས་རིམ་པས་རིམ་པས་ཀྱིས་སོ་སོའི་ཤེས་ཚད་ཀྱི་ནུས་པས་འདང་གི་འདུག་ན། རིགས་གཅིག་རྐང་འཛིན་བྱས་ནས་འགྲོ་ཐུབ་ཡ་ཅིག་འདི་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་སློབ་སྦྱོང་དཔེ་མཐར་ཕྱིན་པ་བྱུང་ཡ་ལ་འདི་ཁྱེད་རང་ཚོ་སེམས་ཤུགས་སྐྱེ་བ། ང་རང་ཚོ་ད་ང་ཚོ་བཙན་བྱོལ་བ་ཆགས་ནས་འདས་པའི་དུས་ཡུན་འདིའི་རིང་ལ་ཡ། དཔེར་ན་ད་ལ་དྭགས་ཕལ་ཆེར་མང་ལེ་ཟེར་དེ་ཡིན་ན་གཅིག་རེད། ལ་དྭགས་བྱང་ཐང་ཡོད་པ། བོད་པ་དཔེ་འབྲོག་པ་སྐྱོ་པོ་དེ་འདྲ་ཅིག་ཁོ་ཚོ་འཚོ་བ་འཚོ་བ་རུ་ཡོད་རེད། དེའི་ནང་གི་སློབ་གྲྭ་ཕྲུ་གུ་དེ་འདི་ནང་གི་ག་ཚོད་ད་ཕྲུ་གུ་དེ་འདྲའི་ཐོག་མར་གླེ་ལ་མར་སློབ་སྦྱོང་བྱས། དེ་ནས་ག་ལེ་ག་ལེ་ལ་རྒྱ་གར་ནང་ལོགས་ལ་ཡ་ཡང་མཐོ་རིམ་གྱི་སློབ་སྦྱོང་ལ་བྱས། དེ་ནས་ཡིན་ནི་ཨ་མི་རི་ཀ་ཕྱིན་བྱས། དེང་སང་ཨ་མི་རི་ཀའི་ཕ་གིའི་ག་རེ་དེ་ཀམ་པ་ནི་གཅིག་ཡིན་ན་གཅིག་ནང་ལོགས་ལས་ཀ་བྱས་བྱས། ཡག་ཐག་ཆོད་འདུག་ག་ད་སྤུ་གུ་དེ་ག་ནས་ཡོང་པ་རེད་ཟེར་དུས་ལ་དྭགས་དེ་གའི་ཨ་ད་ཧང་ལི་ས་དེ་ནས་ཡོང་པ་རེད་ཟེར། དེ་ཙང་ང་ཚོ་བོད་པའི་སྤུ་གུ་དེ་རིང་ཁ་སང་དེང་དུས་ཀྱི་ཤེས་ཡོན་སྦྱངས། བོད་པའི་ཡ་རབས་སྤྱོད་བཟང་གི་གཤིས་ཀ་དེ་ཡོད་པ་བྱས། དེ་འདྲའི་ཞིག་གི་ཐོག་དེ་ཨ་ནི་རིགས་གཅིག་རྐང་འཛིན་གྱི་ལམ་ལ་ཕྱིན་བྱས་འཛམ་བུ་གླིང་སྤྱི་འགྲོས་སྤྱི་སྲུང་གི་དེ་གའི་ག་སོག་རེད། མི་ཚེ་རུ་ཁོ་སླེབས་ཐུབ་པ་དེ་འདྲའི་ང་ཚོ་ཡོང་བསྡད་ཀྱི་འདུག་ག་བྱས་ཙང་ང་ཚོ་བོད་པའི་སྤུ་གུ་ལ་ཡ་རྩ་བ་ཅིག་རྣམ་དཔྱོད་དང་ཅིག་བློ་རིག་བཀྲ་པོ་བློ་རིག་བཀྲ་ལོས་ངོས་ནས་ཆ་བཞག་ན་ང་ཚོ་བོད་པ་ཞེ་དྲག་ཡག་པོ་ཡོད་རེད། དེ་སོང་བ། ད་དེ་འདྲ་ཡིན་དུས་ད་ཁོས་གཟབ་གཟབ་བྱས་བྱས། བརྩོན་འགྲུས་བསྟེན་བྱས་སློབ་སྦྱོང་བྱས་དེ་དཔེ་གལ་ཆེན་པོ་འདུག་དེ་རྒྱལ་ཚང་མ་ལ་ཧུར་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། དེ་སོང་བ།